ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་ངའི་བརྙན་ཐུང་འདི་ཏིས་ཡུན་རིང་པོ་བྱས་ནས་བཟོ་གི་ཡོད་ར། དངོས་གནས་བརྙན་ཐུང་ཅིག་ད་གཞས་འདྲ་བོ་དང་འདྲ་འདྲ་བོ་བླུགས་བསྡད་ར། དེ་རིང་ངས་བརྙན་ཐུང་ཅིག་བཟོས་ཡོད། ཡིན་ཡང་དང་པོ་ཚང་མ་ལོ་ལ་དགོངས་དག་ཟེར་ཞུ་ཡ་ཡ། མི་མང་པོ་ཅིག་གིས་ང་ལ་ག་ལ་ཟེར་ན་བརྙན་ཐུང་ངའི་བརྙན་ཐུང་ལྟ་མཁན་མང་པོ་ཅིག་གིས་ཁྱོད་རང་ནང་རང་ལ་བསྡད་ནས་བཟོ་གི་འདུག་ཕྱི་ལོགས་འགྲོ་ནས་བརྙན་ཐུང་བཟོ་ཐུབ་མི་འདུག་ལབ་འདུག་ར། ད་དེང་སང་ནི་ཆར་པ་དང་འདྲ་རྒྱག་གི་འདུག་ར། ཨ་ནི་འདི་ང་ལ་ང་བརྙན་ཐུང་ནམ་དུས་ནས་ད་སྔོན་མ་ནས་ངས་བཟོ་དགོས་བཟོ་དགོས་བསམ་གྱི་འདུག་དུས་ཡིན་ན་ཡང་ང་ཕྱི་ལོགས་འགྲོ་ཡ་ཡིན་འདྲ་བརྙན་ཐུང་བཟོ་ཡ་ཡིན་འདྲ་དུས་ཚོད་ད་རག་གི་མི་འདུག་ར། ང་རང་ལས་ཀ་འགྲོ་འགྲོ་དེ་ནི་འདྲ་འགྲོ་ད་ང་རང་ད་འདྲ་བི་ཟི་རུ་ཆགས་འགྲོ་གི་འདུག་ར། ཨ་ཚང་མ་ལོ་ལ་ནི་དགོངས་དག་ཟེར་ཞུ་ཡ་ཡིན་ར། ནི་དེ་རིང་ངའི་བརྙན་ཐུང་འདི་ད་ནང་ལ་གླེང་དགོས་རྒྱུ་མཚན་དེ་ག་རེ་ལབ་ན། དེ་འདྲ་རང་ང་ལས་ཀ་གྲོལ་སོང་། དེ་འདྲ་རང་སླེབས་ཡིན་ར། དེ་གས་སྐུ་བྱས་མེད་ད། དེ་ལམ་སང་ཁ་ཐུག་ཡ་བརྙན་ཐུང་ད་རང་ཞོགས་པ་ནས་བཟོ་དགོས་བཟོ་དགོས་བསམ་སྟེ་དེ་ནས་ཨ་འདྲ་བྱས་ནས་ལྷག་སོང་། ང་རང་ལས་ཀ་འགྲོ་དགོས་ར། དེ་འདྲ་མགྱོགས་མགྱོགས་བཟོ་ཡ་ཡིན་ར། ཨ་ནི་མང་པོ་མང་པོ་གས་དམིགས་བསལ་གས་ལབ་ཡ་མེད་ར། ཨ་ནི་ང་རང་ཁ་སང་ནས་ད་ནི་མ་ལབ་འོ་བསམ་སོང་། སེམས་པ་ནང་ལ་མ་ལབ་འོ་མ་ལབ་འོ་མ་ལབ་འོ་བསམ་སོང་། དེ་ཡིན་ནའི་ང་སེམས་པ་ནང་ལ་ཟུག་བསྡད་སོང་། ན་ཚ་འདྲ་བོ་ཅིག་ཡ། ང་རང་མ་ཤི་སྙིང་འདོད་སོང་ར། ན་ཚ་འདྲ་བོ་ད་ཟུག་བསྡད་ཤག་ར། ཨ་ནི་ང་མ་ཤི་སྙིང་འདོད་སོང་། ཨ་ནི་དེ་འདྲ་ང་ལ་སྐད་ཆ་ལབ་མཁན་འདུག་ར། ང་རང་ད་ཨམ་ཅོག་ད་གོ་སོང་ར། གོ་མི་ཟ་ནི་སྐད་ཆ་གོ་སོང་ར། གོ་དུས་ཙམ་པ་ལ་ཨ་ནི་སེམས་པ་ནང་ལ་ཨ་ནི་སྐྱིད་པོ་བྱུང་མ་སོང་ར། དྲང་པོ་ཤོད་སྐྱིད་པོ་བྱུང་མ་སོང་། ཨ་ནི་འོ་དེ་བྱས་ནས་ད་ང་མ་ཤི་སྙིང་འདོད་སོང་ར། ཁྱོད་ཚོ་ད་དེང་སང་སྤྱིར་བཏང་ཡ་མི་ལ་ཡིད་ཆེས་བྱས་མི་འདུག་ར། མི་ལ་ཡིད་ཆེས་བྱས་མི་འདུག་ད། ཨ་ནི་སོ་སོ་གི་ག་ཚོད་མོ་ག་ཚོད་འཆམ་པོ་ཡོད་ན་ཡ་སྐད་ཆ་ཚང་མ་བཤད་ཡ་མི་འདུག་སེམས་ཀྱི་སྐད་ཆ་ཡ་སྙིང་གི་སྐད་ཆ་ཚང་མ་བཤད་ཡ་མི་འདུག་ད། མ་བཤད་ཡ་ལ་ཙ་མི་གཞན་པ་ལ་བཤད་ཚར་ར། ད་འོ་དེ་སུ་ད་དེ་ཚོ་ང་རང་གི་འཆམ་པོ་ཚང་མ་ལབ་མེད་ད། འཆམ་པོ་ཚང་མ་སྡུག་ཅག་མ་སོ་སོ་བཤད་མེད་ན་གལ་ཡོད་མ་རེད་ད་ར། བཤད་ཡིན་ན་ཡ་འོ་ནས་ཁོ་ར་སྡུག་ཅག་རེད་ར། ཡིན་ནའི་ང་ཡ་སྔོན་མ་ཡིན་ན་ང་ཨ་འདྲས་སྐད་ཆ་འདྲ་ཞུ་ཞུ་ཤེས་མེད་ད། ད་རྗེས་ཕྱིས་སུ་ད་འདྲ་རྡ་རམ་ས་ལ་ལ་དེ་སྔོན་མ་སློབ་གྲྭ་དུས་ཚོད་བོད་ནས་སླེབས་དུས་ཙམ་པ་ལ་ང་ཡ་ཁུ་སིམ་པོ་སྐད་ཆ་བཤད་དགོས་ར་མེད་མི་ལ་ཡ། དཔེ་ད་ཁ་སང་ཡ་དཔེ་ཁག་པོ་ཡོད། ད་རྡ་རམ་ས་ལ་ར་ཁ་སང་པོ་འགྲོ་ཆ། ཨ་ནི་འདྲ་འགྲོ་ཆ་དུས་ཙམ་པ་ལ་སེམས་ནང་ལ་ང་སྐད་ཆ་བཞག་ཐུབ་མི་འདུག་ངས་ཚང་མ་ཤེས་ཀྱི་ཡོད་ར། སོ་སོ་གི་ངོ་ཤེས་པ་ག་རེ་ཡིན་ད་ཚང་མ་ཤེས་ཀྱི་ཡོད་ད་ར། འོ་དེ་བཤད་ཡ་མི་འདུག་དྲང་པོ་ཤོད་ར། ཨ་ནི་ད་མི་ད་ང་ལ་ལབ་མཁན་ཅིག་ཡོད་ར། ད་ལྟ་ད་ང་མིང་ད་སྟོན་དགོས་ཡ་མི་འདུག་ར། ད་ད་ལྟ་ང་མིང་སྟོན་གྱི་མེད་ར། ཡིན་ནའི་ངའི་བརྙན་ཐུང་གི་བརྒྱུད་ནས་ག་རེ་ཡིན་ལབ་ན་ཡ། ཧ་མ་གོ་བ་ལ་ཡ་སྐད་ཆ་ཡ་མི་ལ་ཡ་འགྲེལ་བཤད་འདྲ་མ་འདྲ་མ་རྒྱབ་ར། ཨ་ནི་ཁྱོད་རང་ད་ལྟ་ལབ་མཁན་ཡོད་ར། ཨ་ནི་ངའི་སྐོར་ལ་ཡ། ངའི་སྐོར་ལ་ཁེ་ཀུ་ཆ་མ་གོ་ནས་ཡ། ཨ་ནི་འདྲ་མ་འདྲ་མ་ལབ་རོགས་བྱེད་ལབ་ར། ང་དེ་སྔོན་ནས་ང་ཅིག་ལབ་མཁན་བྱུང་རེད། ངའི་ཁ་པར་ནང་ལ་ཁ་ཐུག་ལབ་ཡ་ད་ལབ་ཡིན་ར། ད་འདི་ད་བཞག་ཞུ་ར། འོ་དེ་ལ་ད་ངས་ཁ་ཐུག་ལབ་ཡིན་ད། ཡིན་ན་དེ་ཚོ་ད་ལབ་ཡིན། ཁོ་ཚོ་ལ་ད་ལབ་ཙང་ཁོ་ཚོས་ང་ལ་ཁ་པར་ལབ་ནི་ད་དེ་བར་ལ་དེ་རྙོག་དྲ་འདྲ་མང་པོ་བྱུང་། ད་དེ་ཚོ་བཞག་ཞུ་ར། དེ་ཚོ་སའི་ལས་བཞག་ཞུ། ང་རང་ད་ཁ་པར་བཏང་ད་སེལ་ཐུབ་རེད་ད་སྐད་ཆ་ཡོད། ཡིན་ན་ཁོ་ཚོས་ཀྱི་ཀླད་པ་ནང་ལོགས་ལ། འོ་ད་ང་ལ་འདི་བསམ་གྱི་ཡོད་རེད། དེ་ནི་བསམ་ན་བསམ་ར། ད་དེ་ཚོ་ང་ཁེ་ཀུ་ཅིག་མི་འདུག་ཁོ་ཚོ་ག་རེ་བསམ་ན་བསམ་ང་ཁྱད་པར་མི་འདུག་ད་ད་འདི་སའི་ལ་གཡུག་བཞག་ཞུ་ར། མཐའ་ལ་གཡུག་བཞག་ཞུ་ར། ཡིན་ན་ད་ལབ་མཁན་ཅིག་ཡོད་ར། ལབ་མཁན་འདི་ཚོ་ཐུགས་རྗེ་གཟིགས་ད་རེད་བ། ངེད་ཀྱི་ད་ཁྱོ་ག་ཡོད་ར། ངའི་ཁྱོ་ག་འཇིག་རྟེན་འདི་ནང་ལ་ཡོད་མ་རེད། ངས་སྔོན་མ་ནས་ལབ་ཡིན་ར། ང་ཡོད། ག་ལབ་དགོས་རེད། ངེད་ཀྱི་ད་མི་མང་པོ་ཅིག་ང་ཁྱོ་ག་ག་ཡོད་རེད། ཁྱོ་ག་འཇིག་རྟེན་འདི་ཡོད་མ། ངས་ཁྱོ་ག་ལ་འགྲེལ་བཤད་རྒྱག་དགོས་ཡ་མི་འདུག་ང་ཡ། གང་ཡང་འགོག་པ་དང་ང་འགྲེལ་བཤད་རྒྱག་དགོས་ཡ་མི་འདུག་སྔོན་མ་ང་རང་མྱངས་ཚར་རྒྱུ་མྱངས་རེད། བྱུང་ཚར་རྒྱུ་བྱུང་རེད། དུས་ཚོད་ཅིག་ལ་བྱུང་རེད། ཡང་བསྐྱར་ཀུ་ཤུ་སྐད་ཆ་འདི་ག་ལ་འོ་འདྲ་མ་འདྲ་མ་ལབ་རོགས་བྱེད་ལབ་ར། ང་རང་ད་ལྟ་ག་རེ་འགྲོ་བསྡད་འདུག་ང་རང་ད་ལྟ་མི་ཚེ་ནང་ང་རང་འཚོ་བ་ག་རེ་འགྲོ་བསྡད་འདུག་ར། ངེད་ཀྱི་འདྲ་མ་འདྲ་ནི་བྱེད་ཀྱི་མེད། ངེད་མི་བུ་འདྲ་མ་འདྲ་མཉམ་དུ་ནི་འགྲོ་གི་མེད། ང་རང་སྤུ་གུ་གཅིག་རག་ད་ང་རང་གི་ང་རང་དཀའ་ལས་བརྒྱབ། ང་རང་གི་སྤུ་གུ་ང་རང་གསོ་ཡོད། ཁྱོད་ཚོ་ནི་གསོ་ཡོད་ཡོད་མ་རེད། དྲང་པོ་ཤོད་ར། ང་རྒྱབ་ལ་འདྲ་མ་འདྲ་མ་ལབ་རོགས་བྱེད་ལབ་ར། ང་དེ་ཚོ་ཨམ་ཅོག་གོ་ར། ང་རང་གི་མི་མདུན་ནས་སུ་ཁ་ཐུག་མ་ལབ། མི་བརྒྱུད་ནས་གོ་ར། ང་དཔེ་འདི་བྱེད་དུས་སེམས་པ་ནང་ཟུག་རྒྱབ་སོང་ར། ཡིན་ན་ང་མདུན་ལ་ལྟ་དུས་ང་སྐྱིད་པོ་མཐོང་གི་རེད་དེ། སེམས་པ་ནང་ལ་ཨོ་ནེ་ཁོ་ར་ཟུག་ཨོ་ནེ་འོ་ར་རྒྱག་འདུག་ར། མོ་ཁྱོ་ག་གཅིག་གཅིག་རེད། མོ་ཁྱོ་ག་གཉིས་གཉིས་རེད། གསུམ་གསུམ་རེད། ཇུས་གཏོགས་དགོས་མ་རེད། མགོ་བཅད་མ་ཚུགས་ར། སྐད་ཆ་རྩ་བ་ངོས་ནས་བཤད་རྒྱུ་ཁོ་ར་ཡོད་མ་རེད། མི་གི་པར་སོ་ནལ་ལའིཕ་ལ་ཡ་འཛུལ་རྒྱུ་ཡོད་མ་རེད། དེ་ཚོ་ཡོད། ད་ལྟ་ངས་ད་འདི་ན་བརྙན་ཐུང་ནང་ལབ་ཡིན་ར། ཐུགས་རྗེ་གཟིགས། ད་ང་ལ་མ་དགའ་མཁན་དེ་ཚོ་ཡ་གལ་སྲིད་ཁྱེད་རང་ཚོ་ཅིག་ལབ་འོས་ན་ཡ་ཁ་ཐུག་ང་ལ་ལས་ཀ་ཤོད་ར། ཨ་ནི་ཅེས་སྐད་ཆ་ཅེས་གོ་མ་ཚུགས་ར། ཨ་ནི་ངེད་ཀྱི་མི་ཚེ་ནང་ལོགས་ལ་ག་རེ་བྱུང་རྒྱུ་དེ་ཚོ་གོ་མ་ཚུགས་ར། ང་ལ་སྐུ་ཞིག་རྒྱབ་ལ་འགྲེལ་བཤད་མ་རྒྱག་རོགས་བྱེད་ལབ། མ་རེད། ང་རང་སྤུ་གུ་ཡོད་ར། ང་སྤུ་གུ་མེད་ན་རང་ང་ཚོ་ག་ཚོད་ལབ་ན་ལབ། ངའི་སྤུ་གུ་ལ་བ་ཅི་ཤོག་འདུག་ར། ང་གྲོངས་ན་བོད་ནས་སླེབས་རྒྱུ་ཡིན་ར། རྒྱ་གར་ལ་ སུ་གཅིག་མེད། དཀའ་ངལ་ག་ཚོད་འཕྲད་ན་ཡང་ང་རང་ང་རང་འགན་འཁྱེར་ནས་ང་རང་སྤུ་གུ་དེ་ང་རང་ཏག་ཏག་བྱེད་ཡོད། ག་རེ་ཉོ་ན་ག་རེ་ཟ་དགོས་ན་ང་རང་བྱེད། ཁྱོད་ཚོ་ལ་ངས་རེ་བ་རྒྱག་གི་མེད། དྲང་པོ་ཞུ་ལ་ངས་དེ་ཚོ་ཡ། སྐུ་མཁྱེན་ཐུགས་རྗེ་གཟིགས་ར། ང་རང་མི་ཚེ་ནང་ཡག་པོ་བསྡད་ཡོད། ང་རང་ཧྲག་ཧྲག་བསྡད་ཡོད། ང་རང་ལས་ཀ་བྱེད་ག་ཏག་ཏག་འགྲོ་གི་ཡོད། ད་ང་ཞབས་བྲོ་འཛིན་གྲྭ་འགྲོ་གི་ཡོད། སྒོར་གཞས་འཁྲབ་པ་འགྲོ་གི་ཡོད། ང་རང་གཞས་དགའ་བོ་ཡོད་ར། ཞབས་བྲོ་འཛིན་གྲྭ་འགྲོ་གི་ཡོད་ང་ཡ། ཨ་ནི་ངས་ནི་ང་ལ་འདྲ་མ་འདྲ་ལབ་མཁན་བྱུང་སོང་དེ་ཡང་ངེད་ཀྱི་སེམས་པ་ནང་བཞག་མེད། ག་ཅི་ང་རང་ནོར་འཁྲུལ་བྱས་མེད། ང་ཚོ་དེ་མི་དེ་ཚོ་ཁོང་ཚོ་གི་ལབ་ར། ཁྱེད་རང་ཡ་མེད་བཏང་། ཁྱེད་རང་ནི་ནོར་འཁྲུལ་བྱས་ཡོད་མ་རེད། ཁྱེད་རང་ག་རེ་བྱས་ནས་དེ་སེམས་པ་ནང་འཁྱེར་ནས་བརྙན་ཐུང་ནང་བཤད་ཀྱི་ཡོད་ལབ་ཟེར་ར། ཁོང་ཚོ་ལབ་རྒྱུ་བདེན་པ་རེད་ར། ང་ནོར་འཁྲུལ་ནི་བྱས་ཡོད་མ། ང་ག་ཅི་ནས་བཤད་དགོས་ར། ག་ཅི་ནས་མ་བརྙན་ཐུང་ནང་བཤད་དགོས་རེད་ཨེ་འདྲ་བསམ་ཟེར། ཡིན་ནའི་ངས་བཤད་ཚར་རེད། ག་ཅི་ང་དེ་དུས་བརྙན་ཐུང་བཟོ་དུས་ཐེངས་མ་དང་པོ་རེད། ཨ་ནི་ང་སེམས་པ་དཔེ་ཆུང་ཆུང་ཡིན་ར། ལམ་སང་ལབ་པ་དང་ཕོག་ཆོག་ཆོག་ཡིན། མི་ཚང་མ་སེམས་པ་ནང་ལ་དཀའ་ངལ་ཡོད་རེད། ཡིན་ནའི་ངེད་ཀྱི་ཁྱོ་ག་འཇིག་རྟེན་འདི་ན་མེད་རྒྱུ་འདི་ལ་ཡོད། ཁྱོད་ཚོ་འདྲ་མ་འདྲ་མ་ལབ་རོགས་བྱེད། ཚར་ན་ཚར་རེད། ཡིན་ནའི་ངའི་སྤུ་གུ་ལ་འདྲ་མ་འདྲ་མ་ལབ་རོགས་བྱེད། ག་རེ་ཡིན་ན་ཡོད། ངའི་སྤུ་གུ་རེད། ངེད་ཀྱི་ཁྲག་གི་སྤུ་གུ་རེད། ངེད་ཀྱི་གྲོད་ཁོག་ནས་མར་སྐྱེས་རྒྱུ་བུ་གཅིག་རེད། ངའི་བུ་མོ་ཡོད། ངའི་བུ་མོ་ལ་སུ་གཅིག་ཡོད་མ་ན། ཨ་ནེ་ཨ་ཞང་ཁ་སེ་ཚང་མ་བོད་ལ་ཡོད་ར། རྒྱ་གར་ལ་ཡོད་ན་མེད་ན་ང་རང་གཅིག་པུ་རེད། ཨ་མ་ལབ་ན་ང་རེད། པཱ་ལགས་ལབ་ན་ང་རེད། རྨོ་མོ་སྤོ་བོ་གང་ཡིན་ན་རྒྱ་གར་ནང་ལ་ང་རེད། མོ་ཨ་ཅེ་སུ་གཅིག་ཡོད་མ་རེད་ཡ། ཚང་མ་བོད་ལ་ཡོད་རེད། བོད་ལ་ནི་ཚང་མ་དྲང་པོ་ཤོད། ད་ས་ཐག་རིང་དྲགས་ནས་ཁྱེད་ཐུག་ཡ་མེད་རེད། ངོ་ཡ་ཤེས་ཀྱི་མ་རེད་མོ་ཡ། ཁྱེད་ཚོ་དྲང་པོ་ཤོད། རྒྱབ་སྐྱོར་སྤྲད་ཚབ་ལ་ཡ། གནོད་མ་སྐྱེལ་རོགས་བྱེད་ར། ངས་ཁ་ལ་མི་ཁ་ལ་ཡ་དེ་ལམ་སང་ཟུག་ཆོག་ཆོག་རེད། མི་མང་པོ་ཡ། ཨ་ནི་སོ་སོ་གི་ཆེ་གོ་མ་ཚུགས་ར། འུ་ཆེ་འགྲེལ་བཤད་མ་རྒྱག་རོགས་བྱེད་ལས། འོ་དེ་ངེད་ཀྱི་བརྙན་ཐུང་ནང་འོ་དེ་ལབ་ཡ་ར། ང་ལ་མ་དགའ་ན་ང་ལ་ཁ་ཐུག་ལབ་ག་ཤོག་ར། ངའི་སྤུ་གུ་དང་ང་རྒྱབ་ལ་ཡ་འགྲེལ་བཤད་འདྲ་མ་འདྲ་མ་རྒྱག་རོགས་བྱེད་ར། ངས་དེ་འདྲ་པ་ད་ཁྱེད་སྐུ་མཁྱེན་བྱེད་རྒྱུ་མ་བྱུང་ར། ཁྱོད་ཚོ་ལ་ནི་གནོད་སྐྱེལ་རྒྱུ་མ་བྱུང་། ང་རང་འགྲོ་ས་ལམ་ཁ་ཏག་ཏག་འགྲོ། ལས་ཀ་འགྲོ། ལས་ཀ་ཚར་ན་ང་རང་གཞས་སྦྱང་ག་འགྲོ། གཞས་སྦྱང་དུས་མ་ང་རང་གྲོགས་མོ་འདྲ་ཡོད། ཁོང་ཚོ་མཉམ་ཇ་བཏུང་ན་བཏུང་། ཇ་མ་བཏུང་ན་ཁ་ཐུག་མ་ནང་ལ་ལོག་ཁ་ལག་བཟོས། འདྲ་མ་འདྲ་འཁྲབ་ཀྱི་ནི་མེད། དྲང་པོ་ཤོད་ར། མ་རེད། འོ་འདི་ཡུན་རིང་པོ་ངས་བཟོད་སྒོམ་བྱས་ར། ང་འོ་འདི་སེམས་པ་ན་ཟུག་དེ་མོ་ཁྱོ་ག་ཅིག་ཅིག་ངའི་ཁྱོ་ག་འཇིག་རྟེན་ན་འོ་ཡོད་མ། ད་ལོ་འོ་ལོ་འགྲོ་ས་ལ། ལོ་གསུམ་བཞི་ལྷག་འགྲོ་ས་རེད། ཁྱོད་ཚོ་ལ་ནི་ཁྱོད་རང་ཚོ་ལ་ག་རེ་འདུག་གཅིག་གཉིས་རེད། གསུམ་རེད། ང་གཅིག་པུ་རེད། འདི་ནང་ལོགས་ལ་ག་རེ་འཇིག་རྟེན་འདི་ནང་ལ་ངའི་ཁྱོ་ག་འདི་འདྲ་ཡིན་པ། ཁྱོད་རང་ཚོ། འདྲ་མ་འདྲ་མ་ལབ་རོགས་བྱེད་ར། ཧ་གོ་ནི་ལབ་ར། དེ་ངས་ནི་ང་གཅིག་མཉམ་དུ་ད་དེ་ཁ་སང་འགྲོ་ཤོར་ར། འོ་དེ་ད་ངེད་ཀྱི་ད་བརྙན་ཐུང་དེ་ད་ངས་མེད་པ་བཟོས་ར། བརྙན་ཐུང་མེད་པ་བཟོས་དུས་ཙམ་པ་ལ་ཁོ་ང་མི་གཅིག་རེད། ཁོ་ཚོ་མི་གཉིས་རེད། དེ་ཚོ་དོན་དག་ལ་ང་མི་གཞན་པ་ཅིག་སྐད་ཆ་བཤད་མེད་རྒྱུ་ཆགས་སོང་། དྲང་པོ་ཤོད། ཡིན་ནའང་ང་འདི་མིང་སྟོན་ག་ཡང་མི་འདུག་ར། ནས་ཁྱོད་ཚོ་ཁྱོད་རང་ཚོ་མཐོང་ན་ཡང་ངས་ཁྱོད་ཚོ་མིང་སྟོན་མེད་ད། ཡང་ཡང་བསྐྱར་ང་ལ་ཁ་པར་བཏང་རྙོག་དྲ་མ་བཤད་མེད་དེ། ང་ལ་ལབ་ཡིན་པ། ཁྱོད་ཁྱོ་ག་གཅིག་གཅིག་རེད། གཉིས་གཉིས་རེད་ལབ་ས། ཁྱོད་ཚོ་ང་དངོས་ནས་ངོ་སྐོར་ཤེས་ཀྱི་ཡོད་མ་རེད། ངའི་ཁྱོ་ག་སྐོར་ལ་སྲིད་ལབ་ས་ཁྱོད་ཚོ་ལ་ཡ། ཁྱོད་ཚོ་མགོ་ཚོས་ཡོད། ག་རེ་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 བྱུང་ཡོད་མེད། ངའི་མི་ཚེ་ནང་ལ་ག་རེ་དཀའ་ངལ་འཕྲད་ཡོད་མེད་ཁྱོད་ཚོ་མགོ་ཚོས་ཡོད། མགོ་ཚོས་མེད་ཨ། འདྲ་མ་འདྲ་ལབ་རྒྱུ་ཡོད་མ་རེད་ཨ་འོ་ས། ཡང་ན་སྡུག་ན་རེད། སྤུ་གུ་གཅིག་པ་ལ་རེད། ག་རེ་ང་ལ་ག་རེ་སྡུག་པོ་བཏང་ན་ག་ཡང་མི་འདུག་ང་ཡ་ཚང་མ་དྲན་ལི་འདུག་ད། ཁྱོད་ཚོ་གིས་འདི་ལ་ར་ང་དྲན་ལི། ང་དྲན་པ་བརྗེད་ཐབས་ཤེས་བཏང་རྒྱུ་ཚང་མ་ཡོད། ང་སྔོན་མ་ག་རེ་བྱུང་མེད་ཚང་མ་ཧ་གོ་གི་རེད། ངས་ང་མེད་སྔོན་མ་མེག་ལོ་སྡོད་གོ་རེད། ངེད་ཀྱི་གྲོང་པ་ཁྱིམ་མཚེས་ཁོང་ཚང་མས་ཧ་གོ་གི་རེད། ང་ག་ཚོད་མྱངས་ཡོད་མེད་ཡོད། ཁྱོད་ཚོས་ང་ཡ་བརྙན་ཐུང་ནང་ལ་སྔོན་མ་ངས་ལབ་ཡིན། ང་འགྲེལ་བཤད་རྒྱག་གི་མེད། ངའི་སྤུ་གུ་དེ་འདྲ་ལོ་ཆུང་ཆུང་རེད་ར། ངའི་སྤུ་གུ་ག་རེ། ད་ལྟ་ག་ལ་ལོ་7་རེད། སེམས་ཁམས་ལ་གནོད་རེད། ང་ལ་དྲི་བ་དགོས། ང་ལན་ག་རེ་རྒྱག་ང་ད་ལྟ་སྤུ་གུ་ལ་ག་རེ་ཡིན་ན་པཱ་ལགས་བོད་ལ་ཡོད་རེད། ང་དེ་འདྲའི་འགྲེལ་བཤད་རྒྱག་དུས་ཡོད་ར། ཁ་ཤས་ཅིག་གིས་དེ་འདྲའི་ག་ལ་འོ་རེད། ཁྱེད་རང་སྤུ་གུ་པཱ་ལགས་འདི་རེད་འདི་རེད། དེ་འདྲ་ཞག་ཞིག་ཁ་པར་ནང་ལ་ངེད་ཀྱིས་ད་ཕར་འགྲེལ་བཤད་རྒྱག་ཚར་ཡིན་ར། མགོ་ཚོས་ཡོད་ཀྱི་ར། ཁྱེད་ཚོ་ཡི་མི་གཞན་པ་ལ་འདི་འདྲ་རྒྱག་གི་ཡོད་ཀྱི་ར། སོ་སོ་མི་ལ་ཡིད་ཆེས་བྱེད་མི་འདུག་ད་རྩ་བ་དངོས་ནས། དེང་སང་ང་མི་ལ་སྐད་ཆ་སེམས་སྐད་ཆ་བཤད་ལ་ང་ཡོ་དཔེ་ཞེད་འདུག་དྲང་པོ་ཤོད། སེམས་པ་ནང་ཉར་ར་གཡུག་བཞག་ཡོད་དྲང་པོ་ཤོད། མི་གཅིག་ལ་ཡིད་ཆེས་བྱས་ནས་ང་སེམས་ནང་ལ་སྐད་ཆ་ཉར་ཐུབ་མེད། ཁྱེད་རང་ཚོ་ཉི་མ་གཉིས་སྐད་ཆ་དེ་ང་ཉི་མ་གཅིག་ནས་ལབ་ད་ལབ་ད་ར། ང་ཤེས་མེད་སྐད་ཆ་ཡོད། ང་སེམས་ནང་སྐད་ཆ་ཉར་མཁན་མི་དྲང་མེད། དྲང་པོ་ཤོག་དྲན་པ་བརྗེད་ཆོག་ཆོག་ཡིན་ཡ། ཨ་ནི་དབུ་ཅི་ཐུགས་རྗེ་གཟིགས་ད་ཡ། ད་ང་རི་ཁོ་སི་བརྙན་ཐུང་འདི་བརྒྱུད་ནས་རི་ཁོ་སི་ག་རེ་རྒྱག་ཡ་ཡིན་ལབ་ན། འཛམ་གླིང་འདི་ནང་ལོགས་ལ་ཡ། ང་གཅིག་པུ་མ་རེད་ཡ། མང་པོ་ཅིག་ལ་དེ་འདྲས་ད་ཡོད་རེད་ཡ། སྐད་ཆ་བཤད་མཁན་ཡོད། སྐད་ཆ་གཅིག་མགོ་མ་ཚུགས་རོགས། ལབ་ཡོད་མ་རེད། གལ་སྲིད་མགོ་ཚུགས་པ་ཡིན་ན་ལབ་ཡོད་མ་རེད། མི་པར་སོ་ནལ་ལའིཕ་ལ་ཁྱོད་རང་ཚོ་ཡ་ཇུས་གཏོགས་རྩ་ངོ་ནས་ཡོད་མ་རེད། ང་འགྲོ་ན་ང་རང་སྤུ་གུ་ང་རང་ལྟ་ཡི་ཡོད། ང་རང་དཀའ་ལས་བརྒྱབ་ནས་ང་རང་སུ་ཡོད། ངའི་པཱ་ལགས་ཨ་མ་ལགས་ངའི་སྤུན་ཀྱག་ཚང་མ་བོད་ལ་ཡོད་རེད། ང་རང་རྒྱ་གར་ལུང་པ་ང་རང་གཅིག་པུ་དཀའ་ངལ་ག་ཚོད་འཕྲད་ན་ང་རང་གི་འདི་བྱེད་ཡོད། ང་རང་རོགས་པ་བྱེད་མཁན་དེ་ཚོས་ང་རང་སྙིང་རྗེ་རྒྱབ་སྐྱོར་བྱེད་རེད། ང་རང་ལ་ཡོད། ང་ལ་དགའ་མཁན་དེ་ཚོ་ཡོད། ང་ལ་མ་དགའ་མཁན་དེ་ཚོ་ཨ་ནི་མིག་ཚ་ནས་བསྡད་ཀྱི་འདུག་ཨ་ནི་སྐད་ཆ་འདྲ་མི་འདྲ་བཤད་བསྡད་ཡོད། ད་སྐུ་མཁྱེན་ཐུགས་རྗེ་གཟིགས། ད་མང་དྲགས་སི་ར། མ་ལབ་རོགས་བྱེད་སྐུ་མཁྱེན། ངས་ང་ལ་ག་རེ་ལབ་ན་ལབ། ད་ང་ལ་ཁྱོད་ཚོ་གིས་སྔོན་མ་འདྲ་མི་འདྲ་ལབ་ས། ག་རེ་ལབ་ན་ལབ་ར། ག་རེ། སྐད་ཆ་ག་ལབ་དགོས་རེད། ད་ང་འདི་ཡི་ཞབས་བྲོ་སྐོར་ལ་འདྲ་མི་འདྲ་ལབ་ས། དེ་ཚོ་ཁྱེད་རང་ཚོ་ལབ་ན་ལབ། ང་ཁྱད་པར་སྤུ་ཙམ་མི་འདུག་ངས་ཀྱི་ནོར་འཁྲུལ་ནི་བྱས་མེད་ར། ཁྱེད་རང་ཚོ་ལབ་ན་ལབ། མིག་ཚ་ནི་ཁྱེད་རང་ཚོ་མིག་ཚ་ན་དོགས་སྐྱོན་བྱེད་ར། མ་རེད། དོགས་སྐྱོན་བྱེད་ལབ་ཡ་ར། ཡིན་ན་ཡང་ངེད་ཀྱི་ཡོད། སྤུ་གུ་དང་ངེད་ཀྱི་ད་ཚ་ཚ་སྐྱོ་གི་མི་ཚེ་ཅིག་ཡོད་ར། འཇིག་རྟེན་འདི་ན་མེད་པའི་མི་ཡོད་ར། ད་ངེད་ཀྱི་བཟའ་ཟླ་ཡོད་ར། དེ་ཚོ་སྐོར་ལ་ཁྱེད་རང་ཚོ་བཤད་ཐོབ་ཐང་ཁོ་ར་ཡོད་མ་རེད་ལ། མ་བཤད་རོགས་བྱེད་ལབ་ཡ་ར། ཁྱེད་རང་ཚོ་ལ་ཁེ་བཟང་ནི་ཅི་ཡོད་མ། དྲང་པོ་ཤོད། མི་གཞན་པ་དེ་ལ་གནོད་སྐྱེལ་རོགས། གལ་སྲིད་ང་གཅིག་པུ་དེ་ང་ལ་སྤུ་གུ་མེད་ན་ཡང་ཁྱེད་རང་ཚོ་ག་རེ་ལབ་ན་ལབ། ང་ཡ་ང་ཁྱད་པར་སྤུ་ཙམ་མི་འདུག་ང་སྤུ་གུ་ཡོད། ད་སྤུ་གུ་ཆེ་རུ་ཆེ་རུ་འགྲོ། མགོ་ཚུ་རུ་ཚུ་རུ་འགྲོ་གོ་ར། ང་རང་ཉི་མ་གཅིག་མོ་རང་འགྲེལ་བཤད་རྒྱག་ཡི་རེད། ཁྱེད་རང་ཚོ་རྒྱག་དགོས་ཡ་ཡོད་མ་རེད་ད། མནའ་རྒྱག་ས་རྒྱག་དགོས་ཡ་ཡོད་མ་རེད། ད་ལྟ་རྒྱག་སུ་ལབ་མེད་ད། ཁྱོད་ཚོ་རྒྱག་ཡ་ཉེན་ཁ་འདུག་ད། ང་ལ་ལབ་ན་ང་ལ་ལབ་དགོས་ས་ལ་ངའི་སྤུ་གུ་ལ་ད་ལབ་ཡ་ཉེན་ཁ་འདུག་ད། ཞེད་སྣང་ཚ་པོ་འདུག་ད་ཁྱོད་ཚོ། གལ་སྲིད་ངས་ཉི་མ་གཅིག་ངའི་སྤུ་གུ་ཨམ་ཅོག་ན་ཚིག་སྤུ་གུ་ང་ལ་དྲི་བ་བཀོད་པ་བྱས། ངའི་སྤུ་གུ་ལ་གཅིག་ཆགས་པ་ཡིན་ན་ངས་ལན་ལབ་བཞག་ཡ་མེད་ད། མིང་སྐོར་སྟོན་གྱི་ཡིན་ད། ང་སྔོན་མ་ནས་ང་རང་སྤུ་གུ་ང་རང་གི་སྐད་ཆ་ག་རེ་ཡིན་ན་ད་འཇམ་པོ་བྱས་ནས་ཨིན་འདྲས་བྱས་ནས་ཨིན་འདྲས་བྱས་ནས་བཞག་ཡི་ར། དེ་འདྲ་ང་ལ་ད་རྦད་དེ་དྲི་བ་བཀོད་ཡ་རྦད་མཚམས་བཞག་སོང་ར། ད་ཡང་སྐུ་མཁྱེན་ཐུགས་རྗེ་གཟིགས། ད་ངས་འོ་འདི་ད་བརྙན་ཐུང་འདི་བརྒྱུད་ནས་རེ་བ་རྒྱག་ང་མི་རེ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 ་ལ་ཡ་དེ་ག་ལབ་དགོས་རེད། དུས་ཚོད་མི་འདུག་ལ། སྐད་ཆ་བཤད་སྙིང་འདོད་ཀྱི་མི་འདུག་ར། བརྙན་ཐུང་འདི་ནི་ལབ་ཡིན། ང་ལ་ལབ་མཁན་འདི་ཚོ་ལ་ཁྱེད་རང་ཚོ་ཧ་གོ་ར། སོ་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 ཕོག་ར། ཨོ་ངས་ལབ་ཡིན། ཨོ་མ་ལབ་ན་ཏག་ཏག་ཡིན་བསམ་གྱི་ཡོད་ཀྱི་རེད། ཁ་ཤས་ང་ལབ་ན་ལབ་ཡིན། དོགས་སྐྱོན་ཅིག་ལབ་ཡིན་ལབ་སྲིད་ཀྱི་རེད་སེམས་པ་ནང་ཡོད། ཨོ་དེ་ཚོ་ལབ་ཡིན་ར། སོ་སོ་མ་ལབ་ན་འདི་ཆོག་གི་མ་རེད་ར། སོ་སོ་སེམས་པ་ནང་ལ་ག་ལ་གནོང་ཁྱེར་མ་རེད། མ་རེད། དེང་སང་ང་མི་ལ་ཡིད་ཆེས་བྱེད་མེད་ཡ། སུ་གཅིག་ལ་ཡིད་ཆེས་བྱེད་མེད་ཡ། སུ་སྐད་ཆ་ཅིག་བཤད་དགོས་བསམ་ར་ཡ། ཨོ་ནི་ཁོ་ར་དཔེ་ཞེད་ཀྱི་འདུག་དྲང་པོ་ཤོད། ང་རང་དབུགས་རིང་པོ་བཏང་ར་བཞག་བཞག་ཡོད་ཡ། སྐད་ཆ་བཤད་དཔེ་ཞེད་ཀྱི་འདུག་དེང་སང་ཡ། ཨོ་ནི་ཁོ་ར། ཨོ་དེ་ཨོ་ཚང་མ་ལོ། དགོངས་དག་ལབ་ཡ་ར། ངའི་བརྙན་ཐུང་གཟིགས་མཁན་ཚང་མ། ཨ་ནི་དེ་རིང་ང་རང་གི་ག་ལབ་མ་བཤད་དགོས་བསམ་སོང་དེ། ཁ་ཤས་ང་ལ་མ་བཤད་མ་བཤད་ལབ་ཀྱི་འདུག་ར། མ་བཤད་དགོས་བསམ་སོང་དེ། ཡིན་ནའི་ངེད་ཀྱི་ང་རང་གི་སེམས་པ་དེ་མ་བཟོད་ནས་ང་མ་བཤད་སྙིང་འདོད་སོང་ར། བརྙན་ཐུང་བརྒྱུད་ནས་ཡ། ང་འདྲ་བོ་མང་པོ་ཡོད་རེད་ར། ཨེ་འདྲས་ད་དཀའ་ངལ་འཕྲད་མཁན་ཡོད། བུ་མོ་ཡོད། ཨ་ནི་བུ་མོ་མ་རེད། ད་ང་ཚོ་ཆང་ས་བརྒྱབ་ཚར་རེད། ད་ང་ཚོ་སྤུ་གུ་ཨ་མ་རེད་ར། ང་ཚོ་ད་འདྲས་ག་རེ་དཀའ་ངལ་འཕྲད་མཁན་མང་པོ་ཡོད་རེད། ཁ་ཤས་ཀྱིས་མི་ཁ་ཤས་རྒྱབ་ལ་སྡུག་ཅག་འདི་ལབ་མཁན་ངའི་མདུན་ལ་ཡི་བྱུང་མྱོང་ཡོད་ར། མི་ལ་དེ་འདྲས་མ་བྱེད། ཁྱོད་རང་ཚོ་སྡིག་པ་མེད་འདི་ཡ། ཁྱེད་སྐུ་ཅིག་ཁྱེད་ཡོད་མ། ད་ཁོ་གཅིག་རག་ཡ་ཡོད་ན་ཡང་ཁྱོད་ཚོ་ལབ་ན་འགྲིག་གོ། དེ་འདྲ་ཅེ་རག་ཡ་ཡོད་མ་རེད། དཀོན་མཆོག་གསུམ་ཕན་ཐོགས་ཅི་ཡང་ཡོད་མ་རེད་ར། ཨ་ནི་མི་རྒྱབ་ལ་དཀོན་མཆོག་གསུམ་མི་གི་ད་ག་ལབ་ར། ཁྱོ་ག་སྐྱེ་དམན་ད་སྤུ་གུ་ད་འདི་སྐོར་ལ་ཡ་ཁྱོད་ཚོ་ལ་ལབ་ནས་ཡོད། སྐར་མ་ད་ག་ལབ་ར། སེ་ཀན་གཅིག་གིས་ཁྱོད་ཚོ་ལ་ཕན་གྱི་མ་རེད། ད་ཕན་ན་ཡ་ད་འགྲིག་གོ་ད་ཁྱོད་ཚོ་ལ་ཡ། ཕན་གྱི་ནི་མ་རེད། གནོད་སྐྱེལ་རོགས་དཀོན་མཆོག་གསུམ། དེ་འདྲ་བྱས་ནས་ཆོ་ཤེས་ཡོད་མ་རེད། འོ་དེ་བྱས་ནས་ཐུགས་རྗེ་གཟིགས། ད་ང་གཅིག་པོ་མ་རེད། ང་དང་འདྲ་བའི་ཨིན་འདྲས་ད་ཡོད་ར། དེ་ཚོ་ལབ་མཁན་མང་པོ་ཡོད་ར། ད་སྤྱི་ཚོགས་འདི་ནང་སྤྱིར་བཏང་ཁ་མང་པོ་རེད་ར། ཁ་མང་པོ་རེད། ག་རེ་ཡིན་ན་སྐད་ཆ་མང་པོ་རེད། ཨ་ནི་སྐད་ཆ་ཁྱབ་བདེ་བོ་རེད། ག་རེ་ཡིན་ན་རེད། དེ་ཡིན་ནི་ཡང་ཡོད། ཉི་མ་གཅིག་ཡོད། ཁ་ལ་ད་བདག་པོ་མ་བརྒྱབ་ན་ཡང་སོ་སོ་མྱང་གི་རེད་ད། འོ་དེ་བྱས་ནས་དངོས་གནས་ཁོ་ར་དེ་གཟབ་གཟབ་བྱས་ནས་དེ་བཤད་དགོས་འདུག་ཡ། སྐད་ཆ་དེ་བཤད་དགོས་འདུག་ཡ། བཤད་དགོས་མི་འདུག་ཡ། བསམ་བློ་བཏང་ནས་སྐད་ཆ་བཤད་ཐུབ་ན་ཡ། འོ་ནི་རྩེ་གྲ་རེད་ར། ཨ་ནི་ཅེས་མགོ་མ་ཚོས་ནས་མི་ལ་འདྲ་མ་འདྲ་འགྲེལ་བཤད་རྒྱབ། འདྲ་མ་འདྲ་བྱེད་པ་བྱས་ན་ཆོ་ཡོད་མ་རེད། འོ་དེ་ལ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དེ་རིང་ངེད་ཀྱི་སྐད་ཆ་འདི་ཙམ་མཚམས་བཞག་ཡ་ཡིན། ཚང་མ་ལ་དགོངས་འགལ་མེད་པ་ཅིག་ད་ང་ཨ་འདྲ་འདྲ་བོ་ཅིག་བཤད་འོ་ཁེ་སོང་ར། ཨ་ནི་ཁ་ཤས་ང་རང་དགའ་ཉེ་འདི་ཚོ་མ་བཤད་མ་བཤད་ལབ་ཡི་འདུག་ར། ང་བཤད་འོ་ཁེ་སོང་། ཨ་ནི་དགོངས་དག་ཞིག་ངའི་སྐད་ཆ་ཡར་མར་ཐོ་ལེ་ཤོར་ན་དགོངས་དག་ངའི་སྐད་ཆ་སེམས་པ་ན་ཡོད་རྒྱུ་ཚང་མ་མ་བཤད་ཡིན་ར། ཨ་ནི་ངས་ང་རེད་ད་ཉི་མ་སྐོར་ལ་འདྲ་འགྲེལ་བཤད་རྒྱག་དགོས་ཡ་མི་འདུག་ང་རང་སེམས་པ་སྡུག་ནས་སོ་སོ་སྡུག་གྱོང་རེད་ར། འོ་ནི་བཤད་དགོས་ཡ་རྒྱུ་མཚན་སྐོར་ར་མི་འདུག་ར། ང་བིའུ་ཆེད་དུ་ཡ་ཚང་མ་སྙིང་དང་ཚིལ་ལུ་ཚང་མ་སྤྱི་ཚོགས་དྲ་ལམ་ནང་བཏོན་ནས་ང་ལ་ག་རེ་རག་ཡ་ཡོད་མ་རེད་ར། ང་བཤད་དགོས་རྒྱུ་མཚན་ཆགས་ཡས་མི་འདུག་ར། ད་ང་རང་ལ་ལབ་མཁན་དེ་ཚོ་ལ་ངེད་ཀྱིས་མར་ཅིག་བརྙན་ཐུང་བརྒྱུད་ནས་ཅིག་ལབ་ཡ་ཡིན། ང་མི་རེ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 ་བྱས་ནས་ཡ་འགྲེལ་བཤད་རྒྱག་ཡ་གི་ང་ལ་དུས་ཚོད་མེད་ར། འོ་དེ་བྱས་ནས་ངེད་ཀྱིས་དེ་ལབ་དགོས་བསམ་སོང་། ཅིག་ད་འགྲེལ་བཤད་རྒྱག་དགོས་ཡ་ད་ཆགས་ཀྱི་ཡོད་མ་རེད་དེ། ང་རང་སེམས་པ་ནང་ལ་ཡ་དཔེ་དཀའ་ངལ་འདུག་ར། འོ་དེ་བྱས་ནས་ངས་མར་བཤད་ཡིན། ང་རང་དེ་རིང་སེམས་པ་དེ་མར་ཏིས་ལྷོད་ལྷོད་འགྲོ་ཆགས་ཟེར། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ལགས་སོ། ཚང་མ་ལོ་ཨ་ནི་ཚེ་རིང་། ཨ་ནི་མཐའ་མ་དེ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་ནི་སྐུ་ཚེ་ལ་བར་ཆད་མི་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་ཡ་ཡིན་ར། ལགས་སོ། ཚང་མ་ལོ་ཐུགས་རྗེ་གནང་།